དེ་ནི་གྲྭ་བ་རྣམ་པ་ཚོ་གི་ཐུགས་མཐུན་པོ་གྱིས། ངོ་མ་གི་ཐུགས་མཐུན་པོ་ཡི་དགོས་ནི་རེད། ཐུགས་མཐུན་པོ་མ་ཡིན་ན་ཇི་ལྟར་སྡོམ་པ་ཡོད་མེད་ཀྱང་མི་ཤེས། ངོ་མ་ཡིན་དུ། དགེ་འདུན་པའི་སྡེ་འགྲིག་ག་མ་བཅུག་ག་བསྡད་དེ་གྲྭ་བ་ཚོ་ཁ་འཐོར་ཡི་དགོས་ནོ། ངོ་དེ་གི་སྡེ་བ་དང་སྡེ་བ་ཕྱོགས་ཁ་གསོ་ག་འཇུག་དགོས་ནོ། འདི་ད་ངོ་མ་གི་རྒྱུད་གི་སྡོམ་པ་སྤོང་ཆེད་ངོ་མ་བོ་རེད། གཟན་ཤམ་ཐབས་གོན་ནས་བསྡད་དེ་འདུ་ཁང་ནང་བཙན་པོ་ཡི་བསྡད་ཀྱག་ནི་རེད། སྡོམ་པ་ཡོད་མེད་མི་ཤེས། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་འདི་ཆི་གསུངས་ཟིག་ཟེར་ན། འོ་ད། ཁོའི་སློབ་མ་འདི་སྡེ་སྣོད་གསུམ་ལ་མཁས་པ་ཟིག་ཡིན་འདྲ། དགེ་འདུན་པའི་སྡེ་དཀྲུག་བཞག་ནི་དམྱལ་བ་སྐྱེས་བཞག་ད། ད་ངོ་མ་གི་ད་དགེ་འདུན་པའི་སྡེ་དཀྲུག་མི་ཉན་གི་གསུངས། ད་སྐབས་རེ་ད་རུང་དམྱལ་བ་སྐྱེས་ད་ཡོད་གསུངས་འདུག་སྐབས་ཀྱི་རྒྱལ་དབང་ཐམས་ཅད་མཁྱེན་པ་ཚང་གི་ཡོངས་འཛིན། ཡོངས་འཛིན་ཁྲི་བྱང་རིན་པོ་ཆེ་ཚང་གི་ཟིན་བྲིས་ཡ་བཏབ་ནི་ཟིག་དཔེ་ཆ་དེའི་ནང་ཆི་གསུངས་ཡོད་གི་ཟེར་ན། རབ་སྒང་གི་ས་ཆ་ཟིག་ག་གྲྭ་བ་ཟིག་ཡོད་ནི་རེད། གྲྭ་བ་མཁས་པ་ཟིག་རེད། སྡེ་སྣོད་གསུམ་ལ་མཁས་པ་ཟིག་རེད་གསུངས། སྡེ་སྣོད་གསུམ་ལ་མཁས་པ་ཟིག་རེད། དགོན་པ་ཟིག་གི་ནང་ནང་དཀྲུག་གི་ད་དེ་དགོན་པ་དེ་མཐུན་ག་མ་བཅུག་དགོན་པ་དེ་འཐོར་སོང་ཟིག་གསུངས། དགོན་པ་དེ་འཐོར་སོང་དུས། དེའི་དགེ་བཤེས་དེ་ཐད་ཀར་དམྱལ་བ་སྐྱེས་བཞག་ཟིག་གསུངས། དགེ་འདུན་པའི་སྡེ་དཀྲུག་ན་ད་ཁྱོད་ཁ་འདོན་སྒྲུབ་སྦྱོང་ཡིན་ན་ར་སྙིང་པོ་ཡོད་ནི་མ་རེད། ཁྱོད་གཟན་ཤམ་ཐབས་གོན་ན་ར་དོན་དག་ཡོད་ནི་མ་རེད་དེ་གསུང་གི་ཡོད་ནི་རེད། དེའི་རྒྱུ་མཚན་གྱིས་ང་ཁྱེད་རྣམ་པ་གི་བླ་མ་མ་རེད། ང་ཁྱེད་རྣམ་པའི་དགེ་རྒན་མ་རེད། གཅིག་ར་མ་རེད་ར། རང་ཅག་གྲྭ་བ་ཟིག་ཡིན་པའི་ཆ་ནས་བཤད་ན་འདི་རེད། མང་ཚོགས་བརྒྱ་སྟོང་མང་བོ་ཟིག་གི་ད་ཁ་མེ་ཏོག་འཁོར་འཁོར་ཡི་ལུས་ཤིང་ལོ་བྱེད་ཀྱི་ཚེ་འདི་ཕྱི་གཉིས་ཀའི་སྐྱབས་ཟིག་ཡོད་ནོ་དགོན་པ་གྲྭ་ཚང་ཡིན་ཟེར་ད་དེ་སྐྱབས་ཟིག་འཚོལ་ས་ཡི་ད་ན་དགོན་པ་གྲྭ་ཚང་གི་ཐུགས་མཐུན་དགོས་ནི་རེད། ཐུགས་མ་མཐུན་ན་ད་ངོ་མ་གི་ད་རང་གིས་སོང་ཡི་ད་དེ་རི་ཁྲོད་བཙུགས་ནས་ཨུ་ཚུགས་རྒྱབ་ཡི་ད་དེ་ད་དུས་རབས་21་གི་སྐབས་འཇིག་རྟེན་ཆ་ཆ་ཨུ་རུ་ཟང་ཟང་གི་སྐབས་འགྱུར་བ་དེ་ད་རང་དབེན་ས་ཟིག་ནས་ཨུ་ཚུགས་རྒྱབ་ཡི་ད་ན་སྙིང་པོ་ཆེ་དུ་ཡོད་རྒྱུ་མ་རེད་ད། དེའི་རྒྱུ་མཚན་གྱིས་དགེ་འདུན་པའི་སྡེ་མཐུན་གྱི་བོ་ད་ང་དེ་རིང་འདི་ནས་ད་ཁྱེད་རྣམ་པ་སྟོན་པའི་རེ་བ་གཅིག་ཡིན། མི་ཚད་གི་མང་ཚོགས་རྣམ་པ་སུ་ཡིན་ན་བསམ་ཤེས་རྣམ་པ་སུ་ཡིན་ན་འདིའི་ཕྱོགས་ད་རྒྱབ་སྐྱོར་གནང་རོགས་གནང་ཟེར་ད་དེ་ད་རེ་བ་ཟིག་ཞུ་ནི། སྐུ་ཚེ་སྲོག་བརྟན་པར་ཤོག།